འོ་ལགས་སོ། བོད་མི་ཕྱི་ནང་གཉིས། ཉན་པ་པོ་ཡོངས་ལ། གུས་པས་འཇམ་དབྱངས་བསྟན་འཛིན་གྱིས། གུས་པ་འཇམ་དབྱངས་བསྟན་འཛིན་གྱིས་སྙིང་དབུས་ནས་འཚམས་འདྲི་ཞུ་རྒྱུ་ཡིན། ད་དེ་རིང་སྐབས་སུ་བབས་པའི་གི་ད་ང་ཚོ་བོད་པ་གི་ལོ་ལྔ་རེ་ཚང་ནས་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་རན་པ་གི་དུས་ཚོད་ཅིག་ལ་སླེབས་ཀྱི་ཡོད་རེད། དེ་ནང་ནས་ཡང་སྒོས་ད་སྤྱི་ཟླ་12པ་གི་དེ་རིང་ཚེས་པ་7སུ་གྱི་ལ་ཕར་ཡོང་སྟེ་འཇོག་པ་རེད། དེ་ཡིན་ཙང་དེ་ང་གི་བསམ་ཚུལ་ཙམ་མ་རེད། ཨ་ནི་ང་ཚོ་རྡ་ས་ལ་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པའི་ཐོག་ཟེར་ནས་དེ་རིང་དེ་བྱང་ཨ་རི་གི་སྔོན་མ་དོན་གཅོད་ཟུར་པ་ཟེར་ན་མ་འགྲིག་མི་འདུག་ད། སྐལ་བཟང་རྡོ་རྗེ་ལགས་ལ་དམིགས་སུ་བཀར་ནས་ཞུ་དོན་སྙིང་པོ་ཅིག་མང་པོ་ཞུ་ཡ་མེད། དོན་དག་སྙིང་པོ་ཅིག་ཞུ་གི་ཡིན། དོན་དག་སྙིང་པོ་དེ་ག་རེ་ཡིན་ཟེར་ན། ད་ཁ་རིང་སང་ངའི་ཁ་སང་གསར་འགོད་གསལ་བསྒྲགས་ཀྱི་ལྷ་རྒྱ་རི་ལ་བྱས་ཤག་དེའི་ནང་ནས་ད་དོན་དག་གཅིག་ཐོག་ཟེར་ནས་རུ་ཏོག་ཏོག་ཁང་ལ་གྲྭ་པ་གཟན་ཤམ་གོན་མཁན་ཅིག་གིས་ད་མི་བརྗེ་དགུ་བརྗེ་ཟེར་ན་རེད། ད་ག་རེ་ཡིན་ཟེར་ན་ཅིག་གནང་ཡོད་རེད་ཟེར། ད་དེ་གནས་ཚུལ་དེ་དེ་འདྲས་ཅིག་ཅིག་བྱས་ན་ཟམ་གདོང་རིན་པོ་ཆེ་ལ་ཞུ་གི་ཡོད་ཀྱི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་དང་ཞུ་བཞིན་པ་ཅིག་རེད་འདུག་བ། དེ་ཡིན་ཙང་དེ་ནས་གཉིས་པ་དེ་ནས་ལྷ་རྒྱ་རིའི་སྐོར་སུ་ལས། ད་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་ཡོད་རེད། ཨ་ནི་ང་ཚོ་མི་ཕལ་པ་རེད། འཇིག་རྟེན་ཕལ་པ་ཅིག་གི་ཐོག་སུ་ནས་སྐྱོན་ཡོང་གི་རེད། སྐྱོན་ཡོང་སུ་བྱས་མ་ཆོག་པ་གང་ཡོད་རེད་ཟེར་ཡ་དེ། ད་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་ག་རེ་ཡོད་རེད། ནོར་འཁྲུལ། སྐྱོན་དང་ནོར་འཁྲུལ་གང་ཐོག་སུ་ནས་ཡོད་རེད། དེ་གསལ་བཤད་བྱས་ནས་འདི་དང་འདི་ཟེར་ཡ་ཅིག་ཡོད་ན་ཁོ་གནས་ཚུལ་ཁ་ཁ་རེད། དེ་གསལ་བཤད་བྱེད་ཡ་མེད་པ་སྐྱོན་འཛུགས་དེ་བྱེད་ཡ་དེ་ཨ་བོ་ཀ་རྡོར་ལ་འོས་བབ་མི་འདུག་ཞུ་ཡ་ཡིན། ད་དེ་ནས་ད་ལོ་རྒྱུས་ཀྱི་ཐོག་སུ་ནས་མར་བརྩིས་པ་ཡིན་ཟེར་ན། ད་ཁྱེད་རང་སྲིད་སྐྱོང་ལངས་ཡ་དེ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་གིས་ཁྱེད་རང་ཡར་ཐད་བསྐོས་བྱས་ནས་ཨ་ནི་བྱང་ཨ་རི་གི་དོན་གཅོད་ལ་བཞག་པ་རེད། ད་ཡིན་ན་ཡང་དོན་གཅོད་ལས་རིམ་དེ་ཡག་པོ་གཅིག་དང་ལྷིང་པོ་གཅིག་ཏུ་བྱུང་ཡོད་མེད་ཀྱི་ད་གནས་ཚུལ་མང་པོ་ཡོད་རེད། ད་དེ་ངས་ད་ལྟ་ཞུ་གི་མེད། ད་རྡོག་རྡོག་སྙན་པོ་ག་རེ་ཡོད་རེད་ཟེར་ན། ད་ཁྱེད་རང་སྐྱེས་ས་འཚར་ས་ཡིན་ན་རེད། ཁྱེད་རང་ཕ་མ་ཚོ་བཞུགས་ས་དེ་ཧ་བ་ཕུག་རེད། ཧ་བ་ཕུག་ལ་ལས་དོན་ག་རེ་བྱས་ཡོད་རེད། ད་ང་ཚོ་བོད་པ་ཚོ་དྲི་བ་དྲིས་ལན་བཏང་གི་འདུག་ད་དྲི་བ་དྲིས་ལན་བཏང་གི་འདུག་ད་ལྟ་དེ། ང་ཚོ་གསར་འགོད་པ་དེ་ཚོ་གི་དྲི་བ་དྲིས་ལན་དེ་རུ་རྡོག་རྡོག་ཁ་ལ་གཟན་ཤམ་དམར་པོ་གོན་མཁན་ད་སུ་རེད་ཟེར་ནས་སྐད་ཆ་དྲི་དགོས་རེད། དྲིས་མ་སོང་བ། གསར་འགོད་པ་དེ་ཚོ་ལ་ཡིད་ཆེས་མེད་ད། ད་དེ་ཚོ་ལྟོ་ཕོག་དེ་ཟ། ཨ་ནི་ཁ་བདེ་པོ་ཅིག་ཨ་ལ་ཐ་ལ་བཤད་ཟེར་ན་མེད་ཟེར། ད་དོན་དག་གནད་ལ་ཕོག་པ་ཅིག་གི་གསར་འགོད་པ་གི་དྲི་བ་བཏང་ཐུབ་གི་མི་འདུག་ད་སྔོན་མ་ནས་རེད། ད་ལྟ་ཡང་དེ་འདྲས་རེད་འདུག་འོ་དེ་ཚོ་རྣམ་པ་ཚོ་དགེ་སྐྱོན་ལེགས་ཉེས་ཡོ་བསྲང་བྱེད་ཀྱི་ཡོད་ན་གསར་འགོད་པ་གི་ཡོ་བསྲང་བྱེད་རན་ཤག་ཟེར་ཡ་དེ་ཡིན། ད་དེ་ནས་ཨ་བུ་ཀ་རྡོར་ལགས་ཀྱིས་བོ་སི་ཊོན་ལ་ལོ་ཤས་ཀྱི་སྔོན་མ་བསྡད་རེད། དེ་སྐབས་དོན་དེ་ལ་ཁྱེད་རང་ལ་འཇར་མན་གླིང་གི་སྐྱེ་དམན་གཅིག་སྤུ་གུ་གཅིག་ཡོད་རེད། དེ་ཡར་མར་ཁྲིད་ཐོག་རྒྱུག་དེ་ལས་རེད་མ་གཏོགས་བོ་སི་ཊོན་མི་མང་ལ་ཞལ་འདེབས་འདི་ཞུས་ཤག་བོ་སི་ཊོན་ས་གནས་ཀྱི་ད་མེ་ཡོར་ཟེར་ན་རེད། འོ་དེ་ཚོ་ཐོག་ཟེར་ནས་རེད། བོ་སི་ཊོན་གྱི་ས་གནས་ཁག་གི་ད་མེ་ཡོར་ཙམ་མ་ཟད་པའི་ད་འགོ་ཁྲིད་མང་པོ་ཅིག་བོ་སི་ཊོན་ས་གནས་ལ་ཡོད་བསྡད་པ་དེ་རེད། མེ་སི་ཅུ་སེ་ཟེར་དེ་ཁོ་རྒྱ་ཆེན་པོ་རེད། དེ་རིང་ལ་ལས་ཀ་འདི་བྱེད་བྱ་དེ་བྱེད་ཡ་ཟེར་དེ་སྣ་གཅིག་སྟོན་ཡ་ཡོད་མ་རེད། ད་དེ་ག་ནང་བཞིན་དེ་ཚོ་ཀ་ལི་ཧྥོ་ནི་ཡ་ལ་སློབ་སྦྱོང་བྱས་ནས་ཀ་ལི་ཧྥོ་ནི་ཡ་ལ་འགོ་ཁྲིད་ཁྲིད་བྱ་དེ་བྱེད་བྱ་ཟེར་ལས་ཀྱི་ང་མཐོང་མ་སོང་། ཁ་ཆག་སྣ་རིང་ག་རོ་ཅིག་ཡོད་པ་ཅིག་ཀ་ལི་ཧྥོ་ནི་ཡ་ལ་བྱུང་པ་ཅིག་གནས་ཚུལ་གོ་སོ་དེ་ཚོ་གསལ་པོ་མེད་ཙང་ངས་གང་ཞུ་གི་མེད། འགྲོ་སྟངས་འདི་འདྲ་ཅིག་རེད། ད་ད་ལྟ་སྲིད་སྐྱོང་ལངས་པ་ལ་སྲིད་སྐྱོང་གི་ཞབས་རིམ་དེ་ལུ་གུ་རྒྱུན་ཞིག་དྲང་པོ་དྲང་བཞག་གི་ཐོག་ནས་འགྲོ་དགོས་ཏེ། འགོ་དང་པོ་བཙུགས་འོང་ཐག་ནས་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་འཛུགས་བྱས་ཚར་དུས་དེ་སྐྱབས་མགོན་རིན་པོ་ཆེ་ལ་འཇིགས་ཤ་མང་པོ་ཞུས། ཨ་ནི། ད་འཇིགས་ཤ་དེ་ཡོ། ཁྱེད་རང་ཕ་ཞལ་རྗེས་ཆེན་པོ། སྐུ་ངོ་བྱམས་པ་སྐལ་ལྡན་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་བྱས་དེ་བྱས་དེ་ལ་ངོ་སོ་གྲངས་ཀ་ལས་ཀ་ལོ་མང་པོ་ལ་ལས་དུས་ཐོག་རེད། དེ་འདྲ་ཡིན་ཙང་དེ་ཕ་གི་རྒྱུན་འཛིན་དེ་ཡག་པོ་ཅིག་གནང་ཐུབ་ན་རེ་བ་ཡོད། ད་ཡིན་ན་རེ་བ་ཚང་མ་སྟོང་ཟད་ལ་ཕྱིན་སོང་། སྟོང་ཟད་ལ་ཕྱིན་སོང་། གང་ཡང་བྱེད་མ་སོང་། ད་བྱས་མ་ཚད་དེ་ད་རེས་ཞལ་འདེབས་ལུང་པ་སྐོར་དུ་ཞུས་སོང་། ད་དེ་འདྲའི་སྲིད་སྐྱོང་ལ་ལངས་སོང་ན་ཨ་ནི་རྣམ་པ་ཚོ་རྒྱ་ཆེན་བོད་མི་གཟིགས་པ་པོ་ཕྱི་ནང་གཉིས་དེ་གི་གཟིགས་དུ་ཡོད་རེད། ཨ་ནི་སྲིད་སྐྱོང་ལ་འོས་འབབ་འདུག་དང་མི་འདུག་ད་ད་ག་ནང་བཞིན་ཨ་བོ་ལུག་རྫི་ཟེར་མཁན་དང་ད་སོ་ང་ཚོ་93གི་ཚོགས་གཙོ་རྗེ་དང་བླ་མ་སོགས་དང་དེ་འདྲས་ད་ང་ཚོ་སྲིད་སྐྱོང་ལ་ལངས་གི་ཟེར་ན་ལངས་ན་མི་མང་ཚོ་ག་པ་ཅིག་ག་འདྲས་ཀྱི་འགོ་ཁྲིད་ས་རེད། རྒྱ་བོད་འབྲེལ་བ་བྱེད་ཐུབ་ས་རེད་དང་ཐུབ་ས་མ་རེད། ད་བོད་པ་རང་གི་བསམ་བློ་གཏོང་དགོས་རེད། ཁོང་རྣམ་པ་ལ་དམའ་འབེབས་ཚིག་མཛོད་གང་ཡང་མ་ཡིན། དེ་ནས་ཨ་བུ་ཀར་རྡོར་གྱིས་གནས་རིམ་རིམ་པས་བཤད་དེ་ལུ་གུ་རྒྱུན་ཞིག་ཅིག་ཞུས་པ་ཡིན་ཟེར་ན། ཨ་ནི་ཁོ་རང་དོན་གཅོད་བྱེད་དུས་སྐབས་ལ་ཨ་བོ་མ་སྐུ་མདུན་མཇལ་ཁ་འགྲོ་བའི་སྐབས་སུ་ལ་ཝའིཊ་ཧའུ་སི་གི་གད་སྙིགས་བཏོན་ས་བརྒྱུད་ནས་སྐུ་མདུན་ཕེབས་དགོས་ཐུག་པ་རེད། དེ་འདྲའི་གདན་འདྲེན་ཞུས་པ་རེད། ད་མིང་ཆད་དེ་སྔ་ས་ནས་དེ་འདྲའི་ཁོ་རང་ལ་སྐྱོན་འཛུགས་བྱས་ཡོད་རེད་དེ་ཁོས་ཡོ་བསྲང་བྱས་ནས་ཤེས་ཡོད་མ་རེད། ད་དེ་ཞུ་དུས་ལ་སྐུ་མདུན་ཀ་ལི་ཧྥོ་ནི་ཡ་ལ་དཔལ་ལྡན་ཧོ་ཊེལ་གྱི་ནང་ལ་ཉམས་ཞིབ་བྱས་ནས་མི་གང་བྱུང་མང་བྱུང་སུ་གང་ཡང་བཞག་མེད། དོལ་རྒྱལ་ཚོགས་པ་ཨ་ནེ་གཅིག་གིས་སྐུ་མདུན་ལ་ཕུ་ཊི་གཅིག་པ་སི་ཀ་ལ་སྐུ་མདུན་ལ་སྐྱོན་འཛུགས་ག་འདྲ་བྱས་སོང་། འོ་དེ་ཚོ་ཚང་མ་ནག་ཉེས་ཆེན་པོ་གཅིག་དེ་གང་ནས་ད་ཝ་ཤིང་ཏོན་ཌི་སི་ལ་དོན་གཅོད་དེ་ཚུགས་པ་རེད། སྤོ་མ་དགོས་པ་དེ་ཚོ་སྤོ་ནས་ད་འདྲ་མི་འདྲ་མང་པོ་ཞིག་བྱས་རྗེས་བཞག་བྱས་ཟིན། ད་གནས་ཚུལ་དེ་ཚོ་མང་པོ་ལྷག་བསྡད་ཡོད། འོ་དེ་བྱས་ཏེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་ཐོག་སུ་ནས་སྐུ་པར་སྒྲོན་གྱི་ཡོད་རེད། དེ་སྐུ་པར་དེ་མར་ཕུད། ཨ་བོ་བློ་སེང་གི་སྐུ་པར་དེ་ཡར་སྒྲོན་ནས་དེ་ནང་ནག་ཉེས་རེད་དང་མ་རེད་བོད་པ་ཚང་མ་གིས་ཡག་པོ་གཟིགས་ཀྱི་རེད་ད། སྲིད་སྐྱོང་ཟེར་གི་དེ་ལས་སླ་པོ་མ་རེད་ད། ད་ལྟ་གནས་བབ་འདི་ལ་ཡང་རྒྱལ་སྤྱི་རྒྱལ་ནང་གི་འགྲོ་ལུགས་འགྲོ་སྟངས་བྱེད་ཕྱོགས་ཀྱི་ཐོག་ཟེར་ན་སྲིད་སྐྱོང་གལ་ཆེན་པོ་རེད། དེ་ནས་གྲོས་ཚོགས་གལ་ཆེན་པོ་རེད། རྣམ་པ་ཚོ་སྤྱི་འཐུས་བླུག་ཕྱོགས་ཀྱི་ཐོག་ཟེར་ནས་ནག་ཉེས་ཅན་དེ་ཚོ་ཚང་མ་སྤྱི་འཐུས་ནང་བླུག་པ་ཞིག་ཟེར་ན་ཡང་བསྐྱར་ང་ཚོ་མགོ་ལ་རྨ་ཆེ་བ་ཡོང་གི་རེད་ད། འོ་དེ་འདྲ་བྱས་ཏེ་ཚང་མ་གི་སྲིད་སྤྱི་གཉིས་ཀྱི་འོས་ཤོག་གི་ཐོག་ཟེར་ནས་ཉེ་དགའ་དཔུང་སྒྲིག་ལུང་པ་ཤ་ཞེན། འཐེན་འཁྱེར་ཕྱོགས་ལྷུང་། འོ་དེ་ཚོ་བྱས་ཟིན་ན་དེ་ནི་ང་ཚོ་མུན་ནག་ནང་ལ་འགྲོ་ཡ་ཅིག་ཡིན་པ་དེ་ད་གསལ་པོ་རེད་དེ་ཤག་དེ་འདྲ་ཡིན་ཙང་དེ་ང་ཚོ་རྒད་པོ་ཚོ་ཁ་བཙུམ་མ་ཎི་འདོན་ཟེར་གི་འདུག་ཁ་བཙུམ་ཡག་གི་དུས་ཚོད་རེད་མི་འདུག་ཅེས་མ་བཤད་ན་འགྲིག་གི་མི་འདུག་ལོ་ཆུང་བ་ཚོ་གི་སྟངས་འཛིན་གྱི་བྱེད་ཕྱོགས་དང་ད་ལྟ་བར་དུ་མི་ལོ་རྒྱ་གུང་ཁྲན་གྱིས་ང་ཚོ་བོད་པ་མགོ་འཐོམ་གཡོགས་ནས་མི་ལོ་76ཙམ་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་ནས་མི་ལོ་67། 67ནང་ནས་ད་63བོད་པའི་གི་རྩ་དོན་གྱི་ཐོག་སུ་ལ་ལུ་གུ་རྒྱུད་སུ་གནང་། ད་དེ་ནས་ཁོང་རང་རྒན་ཡོལ་ལ་ཕེབས་ནས་གཞི་རིམ་མི་མང་2011ནས་གནང་ནས་བཀའ་བློན་སྲིད་སྐྱོང་ཚང་མ་སྲིད་སྐྱོང་ལ་གནང་དེ་སོགས་བྱས་པར་ད་བཀའ་བློན་ཁྲི་པ་ཟེར་ན་སྲིད་སྐྱོང་རེད། ད་སྐུ་མདུན་གྱིས་གནང་མ་མྱོང་པ་བྱས་མ་མྱོང་པ་བོད་པ་ལ་གཅེས་འཛིན་བྱས་ནས་གནང་བཞིན་ཡོད་རེད། ད་དེ་འགྲིག་གི་མི་འདུག་ཟེར་ལེ། ད་སྐུ་མདུན་ལ་མཚན་སྨད་ཞུ་མཁན་རབ་དང་རིམ་པ་མང་པོ་ཡོད་རེད། ད་སྐུ་མདུན་ལ་གང་ཡང་གནོད་གི་ཡོད་མ་རེད། སུ་ལ་གནོད་གི་རེད་ཟེར་ན་བོད་མི་མང་བསོད་བདེ་བསོད་ནམས་བཀང་གི་ཡོད་རེད་ད། རང་དང་རང་གཅིག་པ་ལ་བསོད་བདེ་བསོད་ནམས་ཏོག་ཙམ་ཡོད་པ་དེ་མེད་པ་འགྲོ་གི་ཡོད་རེད། དེ་ཡིན་མིན་ཆོས་སྐྱོང་ཆེན་པོ་གནས་ཆུང་གིས་བཀའ་ལུང་རིམ་པ་ཕབ་ཡོད་རེད། བཀའ་བཅུ་ལ་ཕབ་ཡོད་རེད། སྤྱི་འཐུས་ལ་ཕབ་ཡོད་རེད། ང་ཚོ་ཚོགས་པ་ཁག་སོ་སོ་ལ་ཡང་ཁོང་ལ་ཞུས་པ་ཚང་མ་ལ་ཕབ་ཡོད་རེད། ད་ལས་འབྲས་ཡག་པོ་སོང་། དམ་ཚིག་འོ་ཆུ་གཅིག་སྒྲིལ་བྱས་ནས་ཆོལ་ཁ་གསུམ་དུ་བྱུང་ན་གནའ་བོ་ཐུ་བོ་ཅན་གྱི་ཡང་བསྐྱར་བཞག་དགོས་འདུག་ཟེར། ད་ང་ཚོ་གནའ་བོ་ཐུ་བོ་ཅན་ག་ཚད་བཞག་དེ་ལས་ཀྱི་ཕན་ཡང་ཅིག་རེད་མི་འདུག་བོད་པ་དེ་ཚོ་སྨྱོ་དེ་ཤག་སྨྱོན་པ་ཆགས་དེ་ཤག་སྨྱོན་པ་རེད་ཟེར་དུས་ང་ཡི་ཆོས་སྐྱོང་སུ་རྐྱང་རྐྱང་རེད། ང་ཚོ་གྲངས་ཀ་ལྐུགས་པ་རེད་དེ་ཡོད་རེད། ད་ཡིན་ན་ཝ་མི་རྗེས་ཁ་མེད་དེ་འདྲེ་གི་འགྲམ་ལྕག་གཞུས། ཁྱི་མི་གཟུགས་ཁ་མེད་རྐུན་མ་ནག་པོ་ཅིག་བྱས་འོང་ཚར་དེ། ཨ་ནི་བདེ་ཐལ་མི་འདུག་དེ་མེད་དེ། ཨ་ནི་ཨ་བོ་ཀ་རྡོར་ལ། ཁྱེད་རང་རང་གཞུང་ཁང་ནས་དགོངས་པ་ཞུས། འགྱོད་སེམས་ཤིག་མི་མང་ལ་གོང་དང་ཐུགས་བདེན་ཞུས་པ་ཡིན་ཟེར་ན་ཁྱོད་རང་ལུགས་དང་མཐུན་པ་ཅིག་ཆགས་ཡོད་རེད་མ་གཏོགས་དང་། ད་བཀའ་མོལ་དེ་ཚོ་གནང་པ་དང་། ཨ་ནི་ང་ཚོ་བོད་ལ་རྒྱ་སྐད་གཅིག་དང་མི་རིགས་གཅིག་དང་རྩ་དོན་གཅིག་དང་ལངས་ཕྱོགས་གཅིག་དང་ཟེར་མཁན་དེ་ཚོ་ང་ཚོ་ཞུ་མི་དགོས་རེད། དེ་ཚོ་ཡོད་ཡོད་རེད། དེའི་ལྷག་ཏུ་ད། ག་རེ། ག་རེའི་ཐོག་ལ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་ཐོག་ནས་འདི་སྟོན་ཡ་ཡོད་ཟེར་ཡ་ཅིག་དགོས་དགོས་རེད། དེ་གང་ཡང་མི་འདུག་ཞུ་ཡ་ཡིན། ད་རྒད་པོ་གི་ཉམས་ཞིབ་བྱེད་ཀྱི་ཡོད། ད་ཉམས་ཞིབ་དེ་འདྲ་ང་བྱེད་མཁན་མ་རེད། དེ་ཡིན་ན་སྐད་ཆ་ཏག་ཏག་ཏིག་ཏིག་བཤད་ན་མ་གཏོགས་ངོ་སོ་ཡོང་ས་རེད་མི་འདུག་བོད་པ་དེ། དེ་འདྲ་བྱས་ཏེ་ད་ངོ་སོ་ད་ལྟ་གི་གནས་ཀྱི་དེ་དེ་ལ་རང་བཙན་ཚོགས་པ་ཅིག་ཡིན་ཟེར་ནས་གཞོན་སྐྱེས་དེ་ཚོ་ལངས་འདུག་གི་ཡོད་རེད། རེད། རང་བཙན་བྱེད་ཆོག་གི་རེད། རང་བཙན་གྱི་དབང་ཆ་ཡོད་རེད། ཡིན་ན་རྒྱ་གུང་ཁྲན་ལ་ད་ལྟ་གི་གནས་དེ་ལ་དབུ་མའི་ལམ་མ་གཏོགས་རང་བཙན་ཟེར་ག་ཆེད་དུ་ངོ་སོ་མི་ཚེ་སྟོང་ཟད་འགྲོ་གི་རེད་ད། ངོ་སོ་ཕྱི་ལོགས་ལ་ཡོང་མཁན་དེ་ད་ཕྱི་རྒྱལ་ལ་སྐྱབས་བཅོལ་ཞུས་ཙང་། ད་མི་ཚེ་དེ་ཁྱོད་འཁྱོལ་འགྲོ་རྒྱུ་རེད། ད་མ་འོངས་པ་རེད་བ། དེ་དེ་ནས་ངོ་སོ་དུས་འདས་པ་གི་སྐབས་སུ་ལ་ངོ་སོ་ག་རེ་ག་རེ་བྱུང་ཡོད། རྒྱ་མི་གུང་ཁྲན་གྱི་མགོ་ཐོག་གང་འདྲ་གཡོགས་ཡོད། ངོ་སོ་མགོ་ལག་པས་བཀལ་ནས་བྲོས་ཡོང་དགོས་པ་དེ། འགྲོ་ས་བསྡད་ས་ཅི་ཡང་མེད་པ། ཡར་ལྟ་ན་གནམ་མར་ལྟ་ན་ས་ཞིག་ནས་རྒྱ་གར་གཞུང་ལ་ངོ་སོ་སྐྱབས་བཅར་ནས་རྒྱ་གར་གཞུང་གིས་ད་ངོ་སོ་དེ་སྐྱབས་བཅོལ་ལེན་པ་རེད། སྐྱབས་བཅོལ་ལེན་པ་རེད་ཟེར་ན་འགྲིག་གི་རེད། སྐུ་མགྲོན་ལ་སྐྱབས་མགོན་རིན་པོ་ཆེ་སྐུ་མགྲོན་ཚོགས་ཐོག་ལ་འབོད་པ་རེད། ད་ངོ་སོ་བསྡད་པ་ད་ལྟ་བར་དུ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། བསྡད་ཀྱི་ཡོད་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད་དེ། རྒྱ་གར་གཞུང་ལ་ཡང་ལེགས་ཉེས་མང་པོ་གཅིག་གི་ཐོག་ནས་རྒྱ་གར་གཞུང་གིས་ངོ་སོ་ལ་རྒྱབ་སྐྱོར་བྱས་ཡོད་མ་རེད། དེ་ད་ལྟ་སྐུ་ཞབས་སྐུ་ངོ་ས་དབང་ཆེན་པོ་གི་ལོ་རྒྱུས་ནང་ལ་ངོ་སོ་ལ་དགྲ་གསུམ་ཡོད་རེད། དགྲ་གསུམ། དགྲ་དང་པོ་དེ་རྒྱ་མི་གུང་ཁྲན། དགྲ་གཉིས་པ་དེ་གོ་མིན་ཏང་སྲིད་གཞུང་། དགྲ་གསུམ་པ་དེ་རྒྱ་གར་རེད་ཟེར་དགོས་རེད། རྒྱུ་མཚན་མང་པོ་བགྲངས་ཡོད་རེད་དེ་ཚོ་གི། འོ་དེ་འདྲ་བྱས་ཏེ་རྒྱ་གར་ཁོ་རང་གི་ཁེ་ཕན་ཆེད་དུ་ལ་མཐའ་མཚམས་སྲུང་སྐྱོབ་དང་དེ་ཚོ་གི་ཐོག་སུ་ལ་ངོ་སོ་བོད་ལ་ཅིག་མ་བཤད་རང་བཤད་ཐུག་ནས་མེ་རྒྱ་བོད་མི་དེ་ཨ་ནི་མངའ་འོག་དེ་རྒྱ་མི་གི་ཆ་ཤས་རེད་ཟེར་ཡ་ཅིག་ད་དེ་རྒྱ་མཁན་མང་ཆེ་ཞིག་གིས་བཤད་ཡོད་རེད། དེ་ངོ་སོ་ནུས་པ་མ་འདང་ནས་ཚང་མ་ཆ་ཞིག་ད་དེང་སང་རྒྱ་མཁན་སུ་དང་སུ་ཡིན་ན་བོད་དུ་རང་ཉིད་ལ་དབང་ཆ་ཡོད་བསྡད་མཁན་གྱི་ལོ་རྒྱུས་ཡོད་མཁན་གྱི་རྒྱ་མཁན་སྙིང་ཁུང་རིག་པའི་གཏིང་ནས་རྒྱ་མཁན་ཅིག་རེད་འདུག་ཤག་ཟེར་ཏེ་ངོ་སོ་བོད་པ་སོང་རང་འཐེན་རང་འཐེན་བྱས་ནས་ཨ་ནི་ཁྱོ་ག་རེད། ལོ་ཆུང་བ་དེ་ཚོ་གི་ང་འཇོན་གི་གང་ཡང་འཇོན་མི་འདུག་ཟེར་ཡ་ཡིན། འཇོན་མཁན་སུ་རེད་ཟེར་ན་བོད་དུ་ཡོང་མཁན་གྱི་སྐུ་ལུས་ལ་མེ་སྲེག་ཕུལ་མཁན་དེ་ཚོ་གི་ལོ་རྒྱུས་ཐོག་ལ་བཞག་བཞག་ཡོད་རེད། བོད་དུ་ནག་སུབ་བཏང་མ་ཐུབ། རྒྱ་མི་གུང་ཁྲན་གཉིད་མ་ཆོད་པ་བཟོས་བྱུང་ཡོད་རེད་དེ། ངོ་སོ་ཕྱི་ལོགས་ལ་རྒྱབ་སྐྱོར་ཡག་པོ་ཅིག་བྱེད་ཐུབ་ཀྱི་མི་འདུག་བ། འོ་དེ་ཚོ་རྣམ་པ་ཚང་མ་དགོངས་གཞི་ཡག་པོ་གནང་། ཐུགས་སེམས་ཡག་པོ་སྐོམ། བོད་གཞུང་ལ་སྐྱོན་འཛུགས་བྱེད་ཡ་གང་ཡང་ཡོད་མ་རེད། སྐྱོན་ནོར་འཁྲུལ་སུ་དང་སུ་ཡིན་ན་ཡོད་རེད་དེ། ཁྱད་མཚར་གྱི་ཐོག་ནས་བོད་གཞུང་ཟེར་མཁན་དེ་མེད་ན་ངོ་སོ་ད་ག་པར་འགྲོ་གི་ཡིན་པ། མ་འོངས་པ་ལ་བོད་གཞུང་དགོས་དགོས་པ་རེད། བོད་མི་སྒྲིག་འཛུགས་དེ་དགོས་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་རེད། དགུང་ལོ་བགྲེས་པོ་གི་བར་དུ་བསྟན་པ་ཆེ་གི་ངུ་རང་སོང་ལ་ཞལ་བཞེས་བཟང་པོ་གནང་ནས་དགུང་ལོ་130་སོ་གྲངས་བཞུགས་ཀྱི་ཡིན་ཟེར། 30་སོ་གྲངས་བཞུགས་ཡོད་ན་རེད་མེད་ན་རེད། གང་ལྟར་དགུང་ལོ་བཅུ་གྲངས་ཅིག་བཞུགས་པ་དང་ཐག་ཆོད་དུ་ཡོད་རེད། ཁོང་འཕགས་པ་སྤྱན་རས་གཟིགས་བོད་གངས་ཅན་གྱི་ལྗོངས་དེ་ལ་སུ་གང་ལ་མེད་པའི་གི་བོད་གངས་ཅན་གྱི་ལྷ་སྐལ་ཅིག་རེད། ད་དེ་ལ་སྐྱོན་འཛུགས་བྱས་ཟེར་ན། ཨ་ནི་སྲིད་སྐྱོང་ལོང་གི་ཡིན་ཟེར་ན་སུ་ལ་མགོ་ཁྲིད་ཀྱི་ཡིན་པ་ད། གང་ལྟར་ཁ་ཡར་བཀྱག་ན་རེད་མར་བཀྱག་ན་རེད། སྐྱབས་མགོན་རིན་པོ་ཆེ་མ་ཎི་འདོན་འདོན་མ་ཤེས་ཀྱི་སུ་ཡོད་རེད་ཡ། འོ་དེ་འདྲ་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅར་ན་རེད། མཇལ་ཁ་ཞུ་ན་རེད། བོད་པ་ཚང་མ་གིས་ད་ལས་འབྲས་ཡག་པོ་གསུང་རོགས་གནང་། ཁོང་གི་བཀའ་དེ་ཇི་གསུང་འགྲོ་ན་ངོ་སོ་རྩ་དོན་ཟེར་ན་ངོ་རང་ཚོ་གི་སྒྲིག་འཛུགས་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་དགོས་དགོས་རེད། ད་ལྟ་སྒྲིག་འཛུགས་དེ་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་སུ་ལ་ངོ་རང་ཚོ་མི་མང་གིས་ཐོག་ཤིག་བཏང་པ་ཡིན་ཟེར་ན་དེ་ནི་ངོ་སོ་ཤི་ན་དགའ་གི་རེད། ལས་རྒྱུ་འབྲས་ངོ་སོ་གི་སྲུང་མ་ཐུབ་རེད། ཚེ་འདི་ཕྱི་ངོ་སོ་སྲུང་མ་ཐུབ་རེད། ཨ་ནི་ནང་པ་ཆོས་བྱེད་དང་མ་བྱེད་ཀྱི་རྩ་བ་གང་དེ། བོད་པ་གི་མི་རིགས་འཚོ་གནས་དང་མི་རིགས་སྲུང་སྐྱོབ་དང་མི་རིགས་ཀྱི་ཐོག་སུ་ནས་ལས་དོན་དེ་ཉམས་པ་ཤོར་ཟེར་ན། ཆོས་དེ་ནས་ཉམས་པ་རེད། འཇིག་རྟེན་དེ་ནས་ཉམས་པ་རེད། འོ་དེ་འདྲ་ཡིན་ཙང་དེ་ད་ཆོས་འཇིག་རྟེན་གང་གི་ཐོག་སུ་ནས་མང་པོ་ཞུ་དགོས་ཡ་མི་འདུག་བོད་ལ་ཕྲ་ཚུགས་ཐོབ་པའི་གི་ད་རང་ཐག་རང་གཅོད་ཀྱི་དབུ་མའི་ལམ་གྱི་ཐག་གཅོད་དེ་ཡོང་བ་ལ་ཉེ་པོ་གཅིག་དང་། དུས་ཚོད་རན་པོ་ཅིག་ཁ་ལ་བསྡད། ད་ད་ལྟ་ང་ཚོ་སྲིད་སྐྱོང་ལངས་ཕྱོགས་ཁ་ལ་ཐུག་སོང་ན། འོ་ད་དེ་ཚོ་འོས་བབ་རྩ་ཉིད་ནས་ཡོད་མ་རེད། ད་ཚོ་དེ་སྲིད་སྐྱོང་ལངས་མཁན་གསུམ་གྱི་རྡོ་བ་གཅིག་ད་ཚོ་དེ་93གི་ཚོགས་གཙོ་སྨྱོན་པ་ཟེར་ན་ངས་ལས་ཀྱི་དེ་ངའི་འཇམ་དབྱངས་བསྟན་འཛིན་གྱི་ལས་ཀྱི་སྨྱོན་པ་རེད་དེ་ཚོ། གཅིག་དེ་བཀྲ་ཤིས་སྟོབས་རྒྱལ་ལུག་རྫི་ཟེར་གི་འདུག་ནི་ལུག་འཚོ་དུ་ན་མ་ཐུབ་དོ། གཞན་ཁྱེད་རང་གི་ཆ་རྐྱེན་གང་ཡང་གྱིས་བརྒྱ་བཤད་སྟོང་བཤད་ན་དོན་དག་གཅིག་མི་འདུག་ལ་འགྲོ་ལུང་འགྲོ་བརྒྱ་བཤད་ན་སྒོ་ཐེམ་ཞྭ་མོ་ལམ་རེད། ལ་བཤད་ལུང་བཤད་བརྒྱ་བཤད་ན་འབྲི་ལ་གསོན་པོ་དོན་རེད་ཟེར། ཁྱེད་ལ་དོན་རྩ་མི་འདུག་དེ་བྱས་ཏེ་དེ་ཚོ་དགོངས་པ་ཞུ། ཉམས་མྱོང་དེ་ཚོ་མེད་པ་བྱེད། ད་དངོས་གནས་དྲང་གནས་ལངས་ཐུབ་མཁན་བོད་པ་གཞོན་སྐྱེས་ནང་ལ་འབུམ་རམས་པ་མང་པོ་ཡོད་ཀྱི་རེད། དེ་ཚོ་ལངས་དགོས་རེད་དེ། ལངས་མཁན་མེད་པ་དེ་ཐབས་སྐྱོ་བོ་རེད་ད། བོད་ནང་ལོགས་ལ་དུས་སང་ལོ་ཆུང་ཆུང་དེ་ཚོ་གིས་བོད་ཀྱི་སྐད་ཡིག་དང་། བོད་ཀྱི་རིག་གནས་ལ་སྲུང་སྐྱོབ་ག་ཚད་བྱེད་ཀྱི་འདུག་ད་ང་ཚོ་ཕྱི་ལོགས་ལ་བྱེད་མ་ཐུབ་པ་ག་རེ་ཆགས་བསྡད་ཡོད་རེད། དོན་རྩ་ག་རེ་ཐག་དགོས། འོ་དེ་ཕྱོགས་རིས་ཕྱོགས་འཐེན་དང་ལུང་ཕྱོགས་རང་ལུགས་རྐྱང་རྐྱང་བྱས་ནས་ད་ལྟ་དུས་འདི་བཞིན་ད་སྐུ་མཁྱེན་སྐུ་མཁྱེན་དུས་ཚོད་མ་གཏོང་རོགས་བྱེད། ཨ་ཡོང་གི་ལྷག་པ་བྱེད། ད་ཨ་བོ་ཀ་རྡོ་ལ་ཞུགས་ན་ཡག་ས་རེད། ཆ་ཚང་གང་ཡང་འཛོམས་མི་འདུག་མི་མང་ལ་གང་དང་ཐུགས་བདེན་ཞུ་དགོས་ན་མ་ཞུ། ངོ་ཚ་དགོས་ཡ་ཡོད་མ། དེ་སུ་དང་སུ་ཡིན་ན་དེ་འདྲ་ཡོང་གི་ཡོད་རེད། དེ་མ་ཞུ་ན་ད་ཁྱེད་རང་ལ་འོས་ཤོག་བླུག་མཁན་ཡོད་ཟེར་ན་བླུག་མཁན་དེ་ཚོ་བོད་སྤྱི་པ་རྩ་དོན་རྡོག་རོལ་དུ་བཏང་། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དཀའ་ངལ་རྒྱག་གི་མ་དེ་ཆུ་དོང་ནང་གཡུག་བྱས་ན་ད་ལས་རྒྱུ་འབྲས་ཏན་ཏན་འཁོར་དགོས་རེད། ལྷ་སྲུང་མ་གིས་བཞག་གི་མ་རེད། ད་ལྟ་མི་འགའ་ཤས་རླུང་རྟ་དར་གི་འདུག་ཟེར་ནས། ས་རྒྱ་རོ་སྐོར་བྱས་ནས་རྒྱུག་འདུག་གི་འདུག་ཉི་མ་གཅིག་ཁ་ནང་ལ་ཁྲག་སྐྱུག་གི་རེད་ད། ད་ངས་རྒད་པོ་ཐག་བཅད་ཐུབ་ཡོད། འོ་དེ་ཚོ་ཐུགས་སེམས་བྱས་ནས་ང་བྱུང་པ་དེ། འགྱོད་བཤགས་ཤོད། ཁྱོད་ཆེན་མི་ཤེས་དམ་བཅའ་ཅིག་སྤུངས་པ་ཡིན་ན་ཡག་ཤོས་རེད་བསམ་གི་འདུག་དེ་རིང་དེ་ཡིན་ཚར་དེ་དེ་རིང་ངས་འདི་གཞི་རིམ་མི་མང་དང་བླངས་ལས་འགུལ་ཚོགས་པ་ཐོག་སུ་ནས་ཞུ་གི་ཡོད་དེ། ད་ཨ་བོ་ཀ་རྡོ་ལ་སྲིད་སྐྱོང་གི་འོས་བབ་མི་འདུག་ཞུ་ཡ་ཡིན། ཨ་ནི་གཞན་དག་ཡོད་ན་ལངས་ན་ང་ཚོ་ཞིབ་དཔྱད་བྱེད་ཆོག་གི་རེད། མི་དེ་གི་རྒྱབ་ལྗོངས་ལ་ལྟ་ཆོག་གི་རེད། ད་ང་ཚོ་གང་བྱུང་མང་བྱུང་བླུག་ཡ་ཡོད་མ་རེད། ད་སྡུག་པ་དེ་ཚོ་གཅིག་ཡ་རང་འཇགས་སླེབས་ཡག་གི་ཐབས་ཤེས་མང་པོ་ཅིག་སྤྲད་ཡོང་གི་འདུག་གལ་སྲིད་སླེབས་སོང་ཡིན་ཟེར་ན་བོད་པ་སོང་བསམ་མནོ་གཏོང་གི་རེད། འོ་དེ་ཚོ་གི་སྤུན་ཀྱག་ཡིན་ན་རེད། ཤག་པོ་ཡིན་ན་རེད། གཉེན་ཤག་གང་གི་ཐོག་ལུང་ཚན་གཅིག་པ་ཡིན་རེད། བསམ་མནོ་གཏོང་ཡ་མེད་རེད་ཞུ་ཡ་དེ་ངས་དོན་ཚན་དང་པོ་དེ་གི་ཐོག་ལ་ཞུ་གི་ཡོད། འོ་དེ་འདྲ་ཡིན་ཚར་དེ། དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་མ་ནོར་མ་འགྱོད་པ་མེད་པ་ཅིག་གནང་རོགས་གནང་། ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་དེ་ཚོ་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ད་བྱུང་མ་མྱོང་རེད། སྔོན་མ་ལོ་རྒྱུས་ཐོག་ཟེར་ལ་དེ་འདྲའི་བདུད་མོ་མང་པོ་ཡོང་མྱོང་ཡོད་རེད། བདུད་ཕོ་མང་པོ་མྱོང་ཡོད་རེད། རྒྱ་མཁན་འཇིགས་ཉེན་མང་པོ་མྱོང་ཡོད་རེད་མ་ཟད་དོ། ད་ལྟ་གི་དུས་ཚོད་དེ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་འདི་འདྲས་ཀྱི་ཡོད་འདི་ཁོང་ཚོ་ལ་སྐུ་མདུན་ལ་བརྩི་གི་མིན་ཟེར་མཁན་དེ་འདྲས་སུ་གང་བྱུང་ཡོད་མ་རེད། འོ་དེ་ཚོ་བསམ་མནོ་གཏོང་། ད་བསམ་མནོ་གཏོང་། རྟ་ཁ་གཡང་ས་ནས་འཐེན་པ་ཡིན་ཟེར་ན་ང་ཚོ་འཐེན་རག་གི་སྐྱབས་མགོན་རིན་པོ་ཆེ་གིས་ཅིག་གནང་བཞག་འདུག་རྒྱུན་རིང་སུ་ཞུ་གི་ཟེར་ཏེ་བོད་རྒྱ་གི་འཐབ་རྩོད་དེ་ཅིག་དབྱེ་འབྱེད་དེ་དང་དྭངས་ཤིང་གཙང་བ་ཅིག་ཡོང་ཡ་ལ་རེ་བ་ཅིག་འདུག་ད་དེ་མ་ཤོར་ན་ཐིག་ནག་ནང་ལྷུང་གི་རེད། དེ་ག་ནང་བཞིན་བོད་ཕྱི་ལ་ཡོང་མཁན་དེ་ཚོ་གི་སེམས་ཤུགས་འཁུར་དགོས་འདུག་སློབ་མ་གཞིས་མ། ད་ག་ནང་བཞིན་མཁས་པ་ཅན། ད་ག་ནང་བཞིན་ཚོང་པ་ཅན། འོ་དེ་ཚོ་གི་སྲོག་བློས་བཏང་མང་པོ་བྱས་སོང་། བཙོན་ཁང་ནང་ལ་མང་པོ་ཚུད་བསྡད་ཡོད་རེད། དོན་དག་དོན་རྒྱ་བཤད་ཟེར་ན། རྩ་བ་དེ་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་བོད་པ་གི་ཐུགས་སེམས་གནང་ནས་འཛམ་བུ་གླིང་ལ་ཞི་བའི་གི་དེད་དཔོན་གྱི་འགོ་ཁྲིད་འདི་མི་དེ་འཛམ་བུ་གླིང་གི་ནང་པ་ཆོས་ཚོགས་ཚང་མ་གི་ཞི་བའི་དེད་དཔོན་གྱི་སྐད་ཆ་མི་དེ་བོད་པ་ཚོ་གཟི་བརྗིད་རེད་ད། འོ་གཟི་བརྗིད་རེད། དེ་སེམས་ལ་བཅངས་རོགས་གནང་། ཨ་ནི་ལྷ་ལུང་ཁག་གི་ལུང་བསྟན་ང་ཚོ་ཚང་མ་གི་ཞུ་གི་ཡོད་རེད། ལྷ་ལུང་ཁག་གི་ད་གཟབ་གཟབ་བྱེད་ཟེར་ཏེ་དེ་ལ་གཟབ་གཟབ་མ་བྱས་ན་ད་ལྷ་ལུང་ཁག་ཞུ་བ་ཡིན་ཟེར་ན་གང་ཡང་ཕན་ཐོགས་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ལ་གསེར་གྱི་མཎྜལ་ཕུལ་ཟེར་ན་གང་ཡང་ཕན་ཐོགས་ཡོད་མ་རེད། སྐུ་མདུན་གྱི་བཀའ་དེ་བརྩི་དགོས་རེད། བཀའ་བཞིན་སྒྲུབ་པའི་མཆོད་པ་རབ་མཉེས་ནས། ཀུན་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲིད་ཀྱི་རྒྱལ་པོའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར། དོན་དག་ཚང་མ་དེ་བདེ་བླག་འགྲོ་ཡ་ལ་བོད་རྒྱ་གི་འཐབ་རྩོད་དེ་ཞི་བ་ཅིག་ཤེས་འགྲོ་དགོས་རེད། ད་ལྟ་རྒྱ་མིས་ངན་པ་ཞེ་པོ་ཅིག་བྱེད་ཁ་བྱེད་གི་འདུག་ད་ངན་པ་གང་ཡོད་མ། བོད་དེ་སོ་མ་རྒྱ་ཇི་མིག་མིག་མ་ཐོབ་པ་ད་རིམ་བཞིན་ཆགས་ཡོང་གི་ཡོད་རེད། འོ་དེ་རྣམ་པ་ཚོ། ཐུགས་ལ་བཞག་རོགས་བྱེད། ཨ་ནི་སྲིད་སྐྱོང་དེ་གནང་ཕྱོགས་ཀྱི་ཐོག་སུ་ལ་ད་ལྟ་སྐབས་སུ་ལ། སྤེན་པ་ཚེ་རིང་ལྷག་ཏུ་ད་ངས་མཐོང་མ་སོང་། སྤེན་པ་ཚེ་རིང་དང་ང་དང་དེ་འདྲའི་ཇ་ཕོར་པ་གང་གི་འབྲེལ་བ་བྱས་ནས་དེ་འདྲའི་འབྲེལ་གཏུག་བྱས་མ་མྱོང་སྟེ། ཁོ་རང་ལས་ཀ་ལས་སྟངས་དང་བྱེད་ཕྱོགས་ཀྱི་ཐོག་ལ་རྒྱལ་སྤྱི་རྒྱ་ནག་གི་འབྲེལ་གཏུག་བྱེད་མཁན་དེ་ངས་སྔོན་མ་རྒྱལ་སྤྱི་རྒྱ་ནག་གི་འབྲེལ་གཏུག་དེ་སྤེན་པ་ཚེ་རིང་ཡག་གི་འདུག་ཟེར་ནས་སྲིད་སྐྱོང་བློ་བཟང་སེང་གེ་ཡོད་དུས་ནས་ལབ་ཡིན། དེ་ད་ལྟ་རེད་དེ་བཞག་དེ་བྱས་ཏེ་ཨ་ནི་རྣམ་པ་ཚོ་བོད་དེ་བདེན་མཐའ་གསལ་དགོས་ཡོད་ན་ཚང་མ་གི་ཐུགས་སེམས་ཡག་པོ་གནང་། ད་ད་ལྟ་གི་ཉམས་མྱོང་དེ་ཚོ་ངོ་སོ་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། དགོས་ཡ་ཡོད་མ་རེད། དེ་རིང་འདི་ད་ག་རང་སུ་ངོ་སོ་ཚོགས་པ་ངོས་ནས་ཨ་ནི་ཨ་བོ་སྐལ་བཟང་རྡོ་རྗེ་ལ་ལན་འདེབས་གསལ་པོ་ཅིག་ཞུས་བཞག་ཡོད། དེ་ཐུགས་ལ་བཅག་རོགས་གནང་། ཐུགས་རྗེ་ཆེ།